ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་ནང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་གཞིས་ལུས་བོད་མིའི་སྙིང་སྟོབས་ལ་བསྔགས་བརྗོད་གནང་བ་དང་། ཡང་རྒྱ་ནག་གི་དཔོན་རིགས་ཤིག་གིས་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་ལས་འགུལ་སྤེལ་ན་ཡང་། རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་བ་འགྲོ་རྒྱུ་མེད་ལུགས་བརྗོད་པ། ཡང་རྒྱ་ཁ་ཆེ་དང་ཉེན་རྟོག་པ་དབར་འཁྲུག་འཛིང་བྱུང་བ་སོགས་ཀྱི་གནས་ཚུལ་ཤོད་རྒྱུ་ཡོད། ཕྱི་ཟླ་དང་པོའི་ཚེས་5་གཟའ་ཕུར་བུའི་ཉིན་གནས་མཆོག་རྡོ་རྗེ་གདན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་གནང་མཛད་བཞིན་པ་དང་བསྟུན། དུས་དབང་ཐང་ཆེན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མཆོད་འབུལ་སྨོན་ལམ་གྱི་འདུ་ཚོགས་རྒྱ་ཆེ་ཞིག་ཚུགས་གནང་ཞིང་། སྐབས་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཆོས་ཞུ་བ་ཡོངས་ལ་འཚམས་འདྲི་གནང་བ་དང་སྦྲགས། བོད་ཀྱི་གནད་དོན་དང་འབྲེལ་ཆགས་ཀྱི་གསུང་བཤད་ཞིག་ཀྱང་གནང་འདུག། བཀའ་བློན་ཁྲི་པ་མཆོག་གིས་མི་ལོ་60་ལྷག་རིང་རྒྱ་ནག་གཞུང་གིས་བོད་མིའི་ཐོག་སྡུག་སྦྱོང་མནར་གཅོད་དང་། བོད་མིའི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་རྩ་བརླག་ཏུ་བཏང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་། དཔལ་འབྱོར་ཁེ་ཕན་གྱི་དབྱེ་འབྱེད་དང་། བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་བཤིག་ཚབས་ཆེ་བཏང་བ་སོགས་ལ་མི་བཟོད་པར། བོད་མི་ཚོས་ངོ་རྒོལ་སྒེར་ལངས་ཀྱི་ལས་འགུལ་ཤུགས་ཆེ་སྤེལ་དང་སྤེལ་མུས་ལ། གཞིས་བཞུགས་བོད་མི་ཚོའི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་བསྔགས་བརྗོད་གནང་ཡོད་པ་རེད། ཡང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་གསར་འགོད་པ་དང་ཐུག་འཕྲད་ཀྱིས་བཀའ་མོལ་གནང་འདུག། དེ་ཡང་སྤྱི་ཟླ་དང་པོའི་ཚེས་5་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་དང་ཕྱི་དྲིལ་བཀའ་བློན་རྣམ་གཉིས་ནས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ནང་གི་གསར་འགོད་པ་60་བརྒལ་བ་མཇལ་འཕྲད་གནང་བའི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས། བཀའ་བློན་ཁྲི་པ་མཆོག་གིས། ཐེངས་འདིའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་བར་བོད་ནས་མི་གྲངས་8000་ཙམ་ཕེབས་འབྱོར་ཐུབ་པ་དང་། ཡང་མང་པོ་ཞིག་ལག་འཁྱེར་ཐོབ་མེད་པའི་གནས་ལུགས་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་སྐམ་ས་ཆེན་པོ་ནས་ཆོས་ཞུ་བ་མི་1000་བརྒལ་བ་ཆེད་བཅར་ཞུས་པ་དེ་ནི། དེང་སྐབས་རྒྱ་རིགས་ཚོའི་ཁྲོད་ནང་ཆོས་ལ་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་གསལ་པོ་ཡིན་པ་དང་། རྒྱ་ནག་སྐམ་ས་ཆེན་པོའི་ནང་དུ་ནང་པ་རྒྱ་རིགས་ས་ཡ་200་ནས་300་སྐོར་ཡོད་པ། སྤྱི་བཏང་གི་གནས་ཚུལ་ཁག་ཅིག་འགྲེལ་བརྗོད་གནང་རྗེས། གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་སྤྱི་དང་། ལྷག་པར་མང་གཙོ་དང་འཚེ་བ་མེད་པའི་ལྟ་གྲུབ་ལ་གཞི་བཅོལ་ཏེ། བོད་དོན་བདེན་མཐའ་གསལ་ཐབས། དེ་བཞིན་བོད་རྒྱ་མི་རིགས་གཉིས་སྨན་ཆེད་དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་རྒྱ་ནག་དཔོན་རིགས་ཚོ་དང་ལྷན་གྲོས་མོལ་རྒྱུན་འཁྱོངས་ཡོང་ཐབས་ཀྱི་ལས་གཞི་སོགས་ཀྱི་སྐོར་ཞིབ་ཕྲ་གསལ་བཤད་གནང་འདུག། རྒྱ་ནག་གཞུང་གི་མཐོ་རིམ་དཔོན་རིགས་ཤིག་གིས་འདས་པའི་ཟླ་བ་འགའ་ཤས་ནང་བོད་མི་ཁག་ཅིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མིན་ལ་མ་ལྟོས་པར། རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་བ་གང་ཡང་འགྲོ་གི་མ་རེད་ཅེས་བརྗོད་ཡོད་པ་རེད། ཕྱི་ལོ་2011་གི་ལོ་དེའི་ནང་བོད་ནང་གི་བོད་མི་12་ཀྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། དེའི་ཁོངས་ནས་མི་དྲུག་འདས་གྲོངས་སུ་ཕྱིན་ཡོད་པ་རེད། རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་འགོ་ཁྲིད་གཞོན་པ་ཀྲུའུ་ཝེན་ཆུན་གྱིས་སྤྱི་ཟླ་12་པའི་འགོ་སྟོད་དུ་ཡུ་རོབ་ཁུལ་ཡུ་རོབ་ཡུལ་གྲུའི་དཔོན་རིགས་དང་ལས་བྱེད་པ་སོགས་ཐུག་འཕྲད་བྱས་ཏེ་གཏམ་བཤད་བྱས་པའི་སྐབས། ངས་དྲང་པོར་བརྗོད་རྒྱུར། བོད་ནང་ད་དུང་རང་སྲོག་བློས་གཏོང་བྱས་པའི་དོན་རྐྱེན་བསྐྱར་དུ་བྱུང་ན་ཡང་། རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་དང་། ཏཱ་ལའི་རུ་ཚོགས་ལ་འཐབ་རྩོད་བྱེད་པའི་ལངས་ཕྱོགས་ལ་འགྱུར་བ་ནམ་ཡང་འགྲོ་གི་མ་རེད་ལ། ཏཱ་ལའི་བླ་མའི་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པའི་ཆེད་དུ་ན་གཞོན་ཁག་ཅིག་བསླུ་བྲིད་བྱས་ཏེ་རང་ལུས་མེར་སྲེག་གཏོང་དུ་བཅུག་པའི་བྱ་ཐབས་དེ་རིགས་རྒྱུན་གནས་ཐུབ་ཀྱི་མ་རེད་ཅེས་བརྗོད་པ་མ་ཟད། ད་དུང་ཀྲུའུ་ཝེན་ཆུན་གྱིས། རྒྱ་ནག་གཞུང་ཕྱོགས་ནས་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་གཞུང་ཟེར་བ་དང་གྲོས་མོལ་རྩ་བ་ནས་བྱེད་ཀྱི་མ་རེད་ཅེས་ནན་བརྗོད་བྱས་འདུག། ཕྱི་ལོ་2012་ཀྱི་ཟླ་བ་དང་པོའི་ཚེས་3་ཉིན་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་བྱང་ཕྱོགས་སུ་ཡོད་པའི་ནན་ཤ་ཧུའེ་རིགས་རང་སྐྱོང་ཁུལ་ཞེས་པའི་ཁོངས་གཏོགས་ཀྱི་གྲོང་གསེབ་ཞིག་ཏུ། རྒྱ་ཁ་ཆེའི་ལྷ་ཁང་ཞིག་བརྒྱབ་ཡོད་པ་དེ་ཉེན་རྟོག་པས་ས་ཆ་དེར་གཞུང་གི་བདག་དབང་ཡོད་པའི་ལྷ་ཁང་དེ་ཁྲིམས་འགལ་ཡིན་པར་བརྗོད་དེ་གཏོར་ཡོད་པ་དང་། ས་གནས་དེའི་ནང་གི་ཧུ་ཁ་ཆེ་མི་རིགས་བརྒྱ་ཕྲག་ཁ་ཤས་ཤིག་གིས་ཉེན་རྟོག་པས་ཁོང་ཚོའི་ལྷ་ཁང་དེ་གཏོར་བཤིག་བྱས་པ་དེར་ངོ་རྒོལ་བྱེད་ཅིང་། རྗེས་སུ་ཉེན་རྟོག་པ་དང་མཉམ་དུ་འཁྲུག་ཟིང་ཆེན་པོ་བྱུང་ཡོད་པ་ཧོང་ཀོང་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་དྲིལ་བསྒྲགས་ཁང་ཞིག་གིས་བརྗོད་འདུག། ཧུའུ་ཁ་ཆེ་ཆོས་བྱེད་མཁན་ནི་རྒྱ་ནག་ནང་གི་ཁ་ཆེ་གྲངས་ཉུང་མི་རིགས་མང་པོ་ཡོད་པའི་ནང་ནས་གཅིག་ཡིན་པ་དང་། ཕྱི་ཚེས་3་ཉིན་གྱི་འཁྲུག་འཛིང་དེ་བྱུང་སྐབས་དངོས་སུ་མཐོང་མཁན་ས་གནས་ཀྱི་ཡུལ་མི་འགའ་ཤས་ཀྱིས་ཉེན་རྟོག་པས་ངོ་རྒོལ་བ་ཚོར་དབྱུག་པ་གཞུས་པ་དང་ལྟེབ་གྲི་བཙུགས་པ། མིག་ཆུ་འཐོར་བྱེད་ཀྱི་རྫས་རླངས་གཏོར་བ་སོགས་བྱས་ཏེ་མི་གཉིས་རྐྱེན་ལམ་དུ་བཏང་བ་དང་། ད་དུང་མི་50་ཙམ་ལ་རྨས་སྐྱོན་ཚབས་ཆེ་ཕོག་སོང་ཞེས་བརྗོད་འདུག་ཀྱང་། ས་གནས་ཉེན་རྟོག་པས་ངོ་རྒོལ་བ་མི་གཅིག་ཀྱང་རྐྱེན་ལམ་དུ་བཏང་མེད་པ་བརྗོད་ཡོད་པ་རེད། ང་ཚོའི་དྲ་བརྙན་གྱི་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཐེངས་རྗེས་མ་མཇལ་ཡོང་། བདེ་པོ་བཞུགས།